ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ཅིང་ཀུན་སི་མོལ་ལ་འགྲོ། ཀུན་སི་མོལ་ནང་ལོགས་ལ་བི་ཌིའོ་རྒྱག་མེད། ག་ཅི་ལབ་ན། མི་ཚོ་འདིར་མང་པོ་བཏང་གི་འདུག་ང་རྒྱག་གི་མེད། ད་ད་ལྟ་ནང་ལ་སླེབས་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཞིག་འགྲོ་ཟེར་ར། ངེད་ཀྱི་ཀུན་སི་མོལ་ནས་ངེད་ཀྱི་ཅ་ལག་ད་དེ་ཚོ་ད་དེ་ཚོ་སྟོན་མི་དགོས་ཅི་ར། དེ་ཚོ་མང་པོ་སྤྲད་ཡོད་རེད། དེ་ཚོ་ངའི་སྤུན་ཀྱག་དེ་ཚོ་ད་དེ་རིང་ངོ་ད་ང་ཚོ་ཨ་སུ་ནང་ལ་ཁ་ལག་ཟ་ག་འགྲོ་ཡོད་ར། ཁོ་ཚོ་ལ་སྟོང་པ་མེད་ཟེར་འགྲོ་ཅིག་རྔན་པ་ཏེས་ཏེས་འགྲོ་ཅིག་ཉོས་ཡིན་པ། ད་དེ་རྔན་པ་དེ་ཚོ་སོ་སོར་སྤྲད་པ་དེ་ད་ལམ་མང་བ་ཅི་ར། ངས་འདི་ཚང་མ་པེག་བྱས་ཤོག་ཡ་དེ། ཚང་མ་པེག་བྱས་ཚར་ཡིན། ད་ཁོ་ཚོ་ག་ཅིག་མ་སྟོན་པ་བྱས་ང་རང་ག་ཅིག་སྟོན་དགོས་ར། ཨ་ནི་ང་ག་རེ་ཉོས་ཡིན་ལབ་ན་དེ་ཨི་ནིས་ཕི་རི་ག་ཅིག་ཨི་ནིས་ཕི་རི་ག་ཅིག་ང་ལ་སང་ཕེ་སི་ཝ་ཤི་རྫོགས་འགྲོ་འདུག་ཨ་ནི་ཕེ་སི་ཝ་ཤི་ཅིག་ཉོས་ཡིན་ར། ཨ་ནི་ཊོ་ནར། ངས་ད་གིན་ཊོ་ནར་རྫོགས་འགྲོ་འདུག་ཊོ་ནར་དེ་ཅིག་ཉོས་ཡིན་ར། ཚང་མ་རྫོགས་འགྲོ་འདུག་ཨ་ནི་ངས་སྔ་ས་ས་ཉོས་བཞིན་པ་བྱས་ང་འགྲོ་མོ་བ་ཅིག་ཨ་ནི་ཊོ་ནར་ཅིག་ཨི་ནིས་ཕི་རི་ག་ཅིག་ཕེ་སི་ཝ་ཤི། ཊོ་ནར། ཨ་ནི་སི་རམ། ཨ་ནི་སི་རམ་ད་ནི་རྫོགས་འགྲོ་ཡོད་ར། ཨ་ནི་སི་རམ་ད་ནི་ཉོས་བཞིན་པ། དེ་བ་སི་རམ། ངོ་དེ་ཉོས་ཡིན། ཨ་ནི་སྐོར་རྒྱ་ར་ཡོད་མང་པོ་སོང་། ཨ་ནི་སི་རམ་ཅིག་ཉོས་ཡིན་ར། ཨ་ནི་ངས་ད་གིན་ལ་སང་ཕེ་སི་ཝ་ཤི་བྱས་ཊོ་ནར་སི་རམ། ཨ་ནི་ང་མོ་སི་ར་ཛར་ཉོ་བའི་ལ་སང་མོ་སི་ར་ཛར་དེ་ཀི་རིམ་དེ་ཁ་ཚིག་ནས་རྫོགས་རེད་དེ། ང་ཀི་རིམ་གཞན་པ་བྱུགས་དེ་ཡིན་པ། དེ་མོ་དེ་ནམ་རྒྱུན་ཌེ་ལི་མོ་སི་ར་ཛར་རེད་དེ་དོ། ཨ་ནི་རོ་བྱེད་གི་ད། འོ་འདི་འདི་གཅིག་ཉོས་ཡིན་པ། དེ་ད་ལྟ་འདི་བྱས་ཁ་ས། འདི་ཚང་མ་ཡོད། འདི་བྱས། ཨ་ནི་ཁ་ས་འདི་ལ་ཀོ་རི་ཡན་ག་ཅིག་བྷི་རེན་ཌི་ཞིག་འདུག་ཨ། ད་ཨེ་བིབ་ལ་ཞིག་འདུག་ཨེ་བིབ་རེད་ག་རེ། བིབ་ལ་ཨེ་འདི་སའི་ལེན་ཊི་རེད་ཀི་ཨེ་འདི་ལ་འོ་རེད་ག་ཤང་པ་སི་ར་འདི། འོ་འདི་ག་ཅིག་འདི་ཉོས་ཡིན་པ། ཨའི་མིག་བ་ལ་བཞག་ཡ་ཨའི་པེ་ཆི་བ། འོ་འདི་གཅིག་ཉོས་ཡིན་ང་རང་། ང་རང་བེད་སྤྱོད་བཏང་ཡ་ཡོད། ང་ཚོ་མཚམས་མཚམས་མིག་བ་དེ་ལ་དེ་རྡོག་རྡོག་འདྲ་པོ་ཆགས་ཀྱི་འདུག་ཡིན་ན་ད་རྡོག་རྡོག་དེ་ང་དེ་ཡོད་དེ་ཡོད་མ་རེད་ར། ཡིན་ན་བས་མ་ཆགས་ཆེད་དུ་ལ། མ་ཆགས་ཆེད་དུ་ལ་ཉོས་ཡིན་པ། མིག་བ་ལ་བཞག་ཡ་རེད་ཀྱི། ཁ་པའི་ཁ་ལ། འདི་འདུག་ཨ་འདྲ་པ། མིག་གི་བ་ལ་བཞག་ཡ་པེ་ཆི་བ། ཨ་ནི་འདི་འདི་ལེན་ཐུ་མ། ཨ་ནི་འདི་འདི་འདུག་འདི་འདི་འདུག་ཨའི་པེ་ཆི། དེ་ཨེ་འདྲས་བྱས་ནས་ལེན་ཡོད་ར། རྐང་རེས་རེས་ལེན། ཨ་ནི་འདི་མིག་བ་ལ་ཨེ་འདྲས་བྱས་བཞག་ཡ་རེད། ཨེ་འདྲས་བྱས་ནས། འོ་འདི་རེད། འདི་ནམ་རྒྱུན་ང་ཅི་ན་ནས་བེད་སྤྱོད་བཏང་མ་མྱོང་ར། ཡིན་ན་འདི་ཡག་པོ་འདུག་ལབ་འདུག་ཨ་ནི་ངས་འདི་གཅིག་ཉོས་བཞག་ཡིན་པ་ང་རང་ལ། འདི་ག་ཅིག་སན་སི་ཀི་རིམ་ང་ལ་ཡོད། ཁ་ཅིག་སངས་རྒྱས་ང་ལ་སྤྲད་ཀྱི་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ཤོག་ཨ་ནི་འདི་འདི་གཅིག་ཉོས་ཡིན་པ་ང་རང་ལ། ཨ་ནི་འདི་བྱས་འདི་ག་པེ་བྱས། ཨ་ནི་ང་རང་ག་ཅིག་ད་ཕེ་ཝ་རིཊ། One time favorite. One time favorite སྟོན་བ་དེ་སོ་དང་པོ་འདི་ག་ཅིག་ཁ་ཕྱེ་གི་གོ་ཤོག་ང་རང་གི་ཕེ་ཝ་རིཊ་གུ་ཅི། ད་ད་ལྟ་འདི་འདི་ནང་ལ་ཨུལ་ཊ་མཐོང་ར་བྱས་ང་ཚོ་ཁ་ཐུག་བཟོ་བི་ཌིའོ་བཟོ་དུས་ཙམ་པ་ལ། ཨ་ནི་གུ་ཅི་པར་ཕིའུམ་འདི་ང་རང་གི་ one time favorite། འདི་ཀ་བར་དེ་དམར་པོ་ཐོན་འདུག་ཨ་ནི་འོ་འདི་ང་འདི་ཉོས་པ། འདི་ནང་ལ་སྔོན་མ་ང་སྔོན་མ་ལོ་ག་ཚོད་རེད། ལོ་གཉིས་སྔོན་ལ་རེད་ཅིག་རེད། ང་འདི་ཉོས་པ་གཅིག་པུ་གཅིག་རྐྱང་ཉོས་ཡོད་ར། དེ་འདྲ་པར་ཕིའུམ། ཨ་ནི་འདི་ལོ་ཤན་ཡིན་ས་ཡོད། པར་ཕིའུམ་ལོ་ཤན། པར་ཕིའུམ་ལོ་ཤན། ཨ་ནི་ཕལ་ཆེར་འདི་དང་འདི་ཚོ་གཉིས་དེ་པར་ཕིའུམ་ཡིན་ས་རེད། སྔོན་མ་ང་ཉོ་དུས་ཙམ་པ་ལ་ཆེ་དེ་པར་ཕིའུམ་བྱས་དེ་འདྲ་འདྲ་བོ་མི་ཌི་ཡམ་སའི་ཛི་ཞིག་འདི་ལིག་རེད་ག་ས། ལོ་ཤན་བྱས་ཨ་ནི་སི་པི་རེ་དོ་ར་ཅིག་ལིག་རེད། འདི་ནང་ལ་ད་ལྟ་གསུམ་དང་འདི་དང་འདི་ཚོ་གཉིས་པར་འདི་ཊེ་ཝེ་ལིང་པར་ཕིའུམ་ཞིག་བྱས། འདི་ཆུང་ཆུང་ཅིག་འདི་ཅིག་བྱས་ཨ་ནི་འདི་ལོ་ཤན། འོ་འདི་རེད། འདི་ང་སྔོན་མ་ལ་ལོ་གཉིས་རེད་གསུམ་རེད་སྔོན་ལ་གཅིག་པུ་གཅིག་རྐྱང་ཉོས་ཡིན་ར། དེ་དུས་ག་དོ་སྦག་ས་དེ་སྔོན་པོ་རེད། གི་རིན་འདྲ་བོ་ཞིག་རེད། ད་ད་ལྟའི་དེ་གུ་ཅི་ཚང་མ་དམར་པོ་ཐོན་འདུག་ཨ། འདི་ང་རང་ཉོས་ཡིན། ང་རང་གི་ད་ལོ་གསར་པ་ལ་ང་རང་གིས་ང་རང་ལ་ཊི་རིཊ་བྱིན་པ། And this one is, this one, this gift is for me, myself. ང་རང་ཉོས་ཡིན། འདི་ག་ང་རང་འདི་པར་ཕིའུམ་འདི་དགའ་ཤོས་ཡིན་པ། གུ་ཅི་ནང་འདི་དགའ་ཤོས་དྲི་མ་དགའ་ཤོས་འདི་ཡིན། འདི་སྔོན་མ་ག་ཅིག་ལོ་གཉིས་ག་ཉོས་རྒྱུ་འདི་ད་ལྟ་ཏོག་ཙམ་ལྷག་ཡོད་ར། འདི་དུས་ཚོད་པུ་ར་ངས་རྫོགས་སོང་ཟེར་ར། འདི་ཏོག་ཙམ་ལྷག་ཡོད། འདི་ད་ལྟ་བེད་སྤྱོད་བཏང་ཡ་མེད། ད་འདི་གཞན་པ་འདི་རྫོགས་ན་འདི་བེད་སྤྱོད་བཏང་ཡིན་འདི། འདི་ང་རང་གིས་ང་རང་ལ་ཊི་རིཊ་བྱིན། This is for me, myself. ད་འདི་གམ་ཅི་ད་ཧ་གོ་ཡོད་ཅེར་ད་ཉོས་ལ། ཨོ་ཁེ། ཐམ་ནེལ་ནི་བཞག་ཐམ་ནེལ་ནི་རེ་བཞིན་བཞག་གོ་ཅི། ང་ད་དེ་པར་ནང་ལ་ད་ལྟ་བི་ཌིའོ་བཟོ་དུས་ཙམ་པ་ལ་ཁ་ས་དེ་ཡི་གེ་དེ་དབུ་ལ་མཐོང་གི་འདུག་ཨ་ཅན་ང་ཚོ་ཡི་གེ་སི་ད་བཟོ་གི་ར། ངས་ཐམ་ནེལ་ལ་བཞག་ཡིན་པ། ཐམ་ནེལ་ལ་གུ་ཅི། ཐམ་ནེལ་ག་འདྲ་བཞག་ཐམ་ནེལ་བཞག་ཤེས་ཀྱི་མེད་ང་། ཁ་རེ་བཏང་བར་ཁ་རེ་བཏང་བར་པིས། ཟིན་པ་ཞིག་མི་ཚེ་འདྲ་མ་རེ་བཞག་གི་འདུག་འོ་དེ་རེད། ཨ་ནི་གུ་ཅི་བྷ་ལུམ་ས། གུ་ཅི་ཆེ་ར་གུ་ཅི། གུ་ཅི། ཀ་ལར་དེ་ཡོད་སྙིང་རྗེ་མོ་རེད་ཤག་ང་ཚོ་ད་ལྟ་ཉི་མ་གུ་ཅི་ཉོ་རྒྱུ་དེ་ཚང་མ་སྔོན་པོ་རེད། གྷི་རིན་རེད་གས། ད་འདི་གཅིག་པོ་གཅིག་དམར་པོ་དེ་ཕར་སི་ཊི་ཊའིམ། དམར་པོ་ཕར་སི་ཊི་ཊའིམ་རག་སོང་། ཉི་མ་ནི་མི་ཚོ་མང་པོ་གུ་ཅི་ཉོ་གི་འདུག་ཡ། དམར་པོ་དམར་པོ་དམར་པོ་དེ་སྙིང་རྗེ་ལ་སོང་། ད་ང་ཅི་ད་གུ་ཅི་ཉོ་ན་ག་རེ་ཉོ་དགོས་ན། བེག་ཉོ་དགོས་ཡིན་ན་ཡང་མིན་ན་ག་རེ་ཉོ་དགོས་ན་བསམ་སོང་། ད་དེ་རིང་ང་འགྲོ་ར། ཨ་ནི་ང་ཏག་ཏག་ང་རང་པར་ཕིའུམ་གུ་ཅི་ག་ཅི་པར་ཕིའུམ་གཉིས་ཡོད་ར། གཉིས་ཀ་ད་རྫོགས་འགྲོ་ཡོད། གཅིག་ངའི་ཕློ་ར་སེར་པོ་བྱོན་ཉི་མ་ཆུང་ཆུང་ཉོས་འོ་དེ་རྫོགས་འགྲོ་ཡོད། ཨ་ནི་བསམ་སྟངས་འོ་ད་ང་རང་གུ་ཅི་རྫོགས་འགྲོ་ཡོད་བསམ་ཟེར་ར་ཡ། ཨ་ནི་ད་འོ་དེ་ང་རང་འདི་ཉོས་པར་ཕིའུམ་འདི་ཉོས་བཞག་འོ་བསམ་སོང་། པར་ཕིའུམ་ང་གཏོར་ཡ་དགའ་བོ་ཡོད། པར་ཕིའུམ་དགའ་བོ་ཡོད། ཨ་ནི་ཡང་འདི་རེད། This is for myself. And this all for myself. ང་རང་ག་ཅིག་ཀི་རིམ་གལ་ཆེ་ཤོས་རེད། ང་རང་ག་ཅིག་ཀི་རིམ་རེད། This all are mine. ཨ་ནི་དེ་ཚོ་ད་ང་པེ་ཀེ་ཊི་དེ་ཚོ་ལ་རྔན་པ་སྤྲད་རེད། ཨ་ནི་དེ་འདྲ་པེ་ཀེ་ཊི་པེ་ཀེ་ཊི་བཟོས་བཞག་ཡོད། དེ་འདྲ་ཡོད། དེ་འདྲ་ཡོད་པེ་ཀེ་ཊི། དེ་འདྲ་བཟོས་བཞག་ཡོད། རྔན་པ་ཆེན་པོ་ཞེ་དྲག་ཡོད་མ་རེད། ད་ཆུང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 ་སྟོང་པ་མེད་ཟེར་གྱི་ཡོད། ལོ་གསར་པ་དེ། ལོ་གསར་པ་གི་རྔན་པ་དེ། འདི་གཅིག་བྱས། ཨ་ནི། ཨ་ནི་འདི་ལ། དེ་ནང་ཡོད་དེ་ཚང་མ། འདི་ཚང་མ་དང་པོ་རྔན་པ་སྤྲད་རེད། ཨོ་ཁེ། ད་དེ་རིང་ག་ཡི་བརྙན་ཐུང་ད་ག་རང་ཡིན། མདང་དགོང་ཕལ་ཆེར་མདང་དགོང་གི་བཟོ་རྒྱུ་དང་དེ་རིང་བཟོ་རྒྱུ་དེ་གཉིས་ཀ་བསྡོམས་ན་ནི་ཡང་དེ་རིང་པོ་ཆགས་ན། ཨ་ནི་བི་ཌིའོ་དེ་ཕྱེད་ཀ་ཕྱེད་ཀ་བཟོས་དགོས་ར། ཨ་ནི་ཕྱེད་ཀ་ཕྱེད་ཀ་རོབ་ཅིག་བཟོས་བཞག་གོ། ཁ་ཅིག་ལབ་ན་ཡང་རིང་དྲགས་ན་ཡག་པོ་མི་འདུག་མདང་དགོང་ག་ཅིག་དང་ད་རིང་ཞོགས་ཀའི་བར་དུ་མདང་ལ་ཡོད་རྒྱུའི་བར་དུ་དེ་ཅིག་བཞག་ཨ་ནི་དེ་ནས་ནི་ཨ་ནི་ད་ལྟ་དེ་ཨན་བོག་སིང་བྱེད་རྒྱུ་དེ་ཚོ། ཀུ་ཝིན་མོལ་ནས་ག་རེ་ཉོས་ཨན་བོག་སིང་བྱེད་རྒྱུ་དེ་ཚོ་ངས་ཅིག་ད་བི་ཌིའོ་མདང་དགོང་དང་དེ་རིང་བྱས་ནས་བི་ཌིའོ་ཕྱེད་ཀ་ཕྱེད་ཀ་བྱས་ནས་བཟོ་ཡ་ཞིག་ག་ཅིག་ན་དཔེ་རིང་པོ་རེད་ཀྱང་རིང་དྲགས་ན་ཡག་པོ་མི་འདུག་ཨ་ནི་དེ་བཞིན་ཕྱེད་ཀ་ཕྱེད་ཀ་བཟོས་བཞག་འོ་བསམས། ཡ་ཨ་ནི་འོ་འདྲ་རེད། ཨ་ནི་དེ་རིང་དགོང་དག་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་སོ་ནང་ལ་ཁ་ལག་ཟ་ག་ཤོག་ལབ་སོང་། ཁྲི་སི་མཱས་ཧོ་ལི་ཌེ་གི་ཌི་ནར་ཟ་ག་ཤོག་ལབ་སོང་། ཨ་ནི་ད་ལྟ་ང་ཀེ་ན་ཊི་ཀཊ་ཨ་སོ་སླེབས་ཀྱི་ཡོད་རེད། མོ་ང་ལ་པིག་ཨབ་བྱེད་ཀྱི་ར། ཨ་ནི་ང་ཚོ་དེ་ནས་ཕ་དབང་མོ་ནང་ལ་འགྲོ་ཡ་ཡིན། དགོང་དག་ཁ་ལག་ཟ་ག་ལ། འོ་འདྲ་རེད། ཨ་ནི་ངས་ཕ་གི་ལ་སླེབས་ན་ཨ་ནི་ང་ཚོ་ཕ་གི་ལ་ག་རེ་ག་རེ་བྱེད་ཀྱི་འདུག་འོ་དེ་ངས་ཡ་བི་ཌིའོ་བཟོ་ཡ་ར་ན་དེ་ཞིག་བཟོས་དགོས་ར། འོ་འདྲ་རེད། ད་ལྟ་ད་སྐབས་སུ་རིང་ག་ལ་ད་ག་རང་ཡིན། ཚང་མ་ལོ་ལ་ལྕགས་པོ་བྱས། ད་ད་ལྟ་ཚང་མ་ཧོ་ལི་ཌེ་སི་ཛན་ར་སྐྱིད་པོ་བཏང་། ཨ་ནི་ཡ་སི་ཊེ་ཊིའུན། ཨ་ནི་བི་ཌིའོ་དེ་ཀོན་ཊི་ནིའུ་བྱེད་དགོས་ར། མཚམས་མ་བཞག་པ་བྱས། To be continued. Bye.